བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་28་དང་། སྤྱི་ཟླ་བདུན་པའི་ཚེས་པ་30། རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་དོན་གྲུབ་རྣམ་རྒྱལ་ཡིན། ཐེངས་འདིའི་གསར་འགྱུར་གྱི་ནང་དོན་གཙོ་བོ་ཁག་ནི། མདོ་སྨད་རྨ་ལྷོ་སོག་རྫོང་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་གྱི་བརྟན་བཞུགས་བསྟར་འབུལ་ཞུས་གནང་བའི་སྐོར་དང་། སྐུ་ཞབས་བི་ཨེས་ཡེ་ཏི་ཡུ་རོ་པ་མཆོག་སླར་ཡང་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ལ་འཁོད་པར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲི་མཛད་གནང་བའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལ་བརྟེན་ནས་ཨ་སྒོར་ས་ཡ་100་ཞལ་འདེབས་སུ་ཕུལ་གནང་བའི་སྐོར། སུད་སི་ནང་ཐེངས་དང་པོར་དབྱར་ཁའི་བོད་ཀྱི་སྐད་ཡིག་དང་རིག་གཞུང་འཛིན་གྲྭ་ཚོགས་གནང་བའི་སྐོར། གཞི་རིམ་བར་མའི་འཛིན་རིམ་དྲུག་པའི་ཚན་རིག་སློབ་དེབ་བསྐྱར་ཞིབ་ཚོགས་འདུ་ཐེངས་གཉིས་པ་ཚོགས་གནང་བའི་སྐོར། ཆ་ཏིས་གར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གི་ཡབ་ནནྡ་ཀུ་མར་བྷ་གལ་མཆོག་མོན་བར་ཕན་བདེ་གླིང་བོད་མིའི་གཞིས་ཆགས་སུ་ཕེབས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། མདོ་སྨད་རྨ་ལྷོ་སོག་རྫོང་གི་སྐུ་ཚབ་ཚོགས་ཆུང་ཞིག་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་གྱི་བརྟན་བཞུགས་བསྟར་འབུལ་ཞུས་གནང་འདུག། དེ་ཡང་ཁ་སང་ཕྱི་ཚེས་29་ཉིན་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ། མདོ་སྨད་རྨ་ལྷོ་སོག་རྫོང་གི་མི་གྲངས་15་ཙམ་ལས་འདུས་པའི་སྐུ་ཚབ་ཚོགས་ཆུང་ཞིག་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་གྱི་བརྟན་བཞུགས་བསྟར་འབུལ་ཞུས་གནང་འདུག། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བསྟན་པའི་དམ་ཆོས་ལུང་རྟོགས་ཀྱི་བསྟན་པ་གཉིས་ཡོད་པ་དེ། བཤད་སྒྲུབ་གཉིས་ཀྱི་ཐོག་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་པའི་ལམ་སྟོན་མཛད་པ་དང་སྦྲགས། དཔེ་ཆ་ལྟ་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་རེད་ཅེས་བཀའ་སློབ་ཕེབས་གནང་འདུག། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ནས། དེ་འདྲ་གསུངས་འདུག་པ། བྱས་ཙང་ཀ། སྟོན་པའི་དམ་ཆོས་ལུང་རྟོགས་ཀྱི་བསྟན་པ་གཉིས་ཡོད་རེད། ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ། བཤད་སྒྲུབ་གཉིས་ཀྱི་ཐོག་ནས། དེ་ནི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་མ་གཏོགས་དེ་ལས་ལོགས་སུ་ཡོད་མ་རེད། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་འདུག་པ། དཔེ་ཆ་དེ་དཔེ་གལ་ཆེན་པོ་རེད། ཕྱོགས་མཚུངས་དེ་སྔ་རྨ་ལྷོ་སོག་རྫོང་ཁུལ་དུ་ཉམས་ཆག་ཕྱིན་པའི་དགོན་སྡེ་ཁག་ཅིག་བསྐྱར་གསོ་ཞུས་པ་དེ་དག་མགོན་པོ་གང་ཉིད་མཆོག་ལ་སྤྱན་འབུལ་ཞུས་པར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྔགས་བརྗོད་རྒྱ་ཆེ་མཛད་པ་དང་འབྲེལ། བསླབ་པ་སློབ་གཉེར་གནང་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་སླར་ཡང་བཀའ་སློབ་ཕེབས་གནང་འདུག། དེ་ཉམས་ཆག་ཕྱིན་ཡོད་མ་རེད་པ། ད་ཐུགས་དེ་བསྐྱར་གསོ་བྱས་ནས་ད་ལྟ་ཡོད་རྒྱུ་རེད། བསྐྱར་གསོ་བྱས། ལགས། ཤ་ཡག་རེད། ད་སློབ་གཉེར་གལ་ཆེན་པོ་ད། གཞན་ཡང་དེ་ཉིན་ཨ་རིའི་ཁ་ལི་ཧྥོར་ནི་ཡ་མངའ་སྡེའི་གྲོང་སྡེ་ཨ་ན་ཧེམ་གྱི་སྤྱི་ཁྱབ་ཟུར་པ་སྐུ་ཞབས་ཀྲོམ་ཀྲེད་ལགས་ཀྱིས་སྣེ་ཁྲིད་པའི་མངའ་སྡེའི་ཚོང་པ་ཁག་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་གནང་འདུག། སྐུ་ཞབས་བི་ཨེས་ཡེ་ཏི་ཡུ་རོ་པ་མཆོག་སླར་ཡང་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དུ་འཁོད་པར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲི་མཛད་གནང་འདུག། ད་ལན་སྐུ་ཞབས་ཡེ་ཏི་ཡུ་རོ་པ་མཆོག་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དུ་ཐེངས་བཞིར་ཆགས་ཡོད་པ་རེད། ༸གོང་ས་མཆོག་གི་འཚམས་འཕྲིན་གསུང་འཕྲིན་ནང་། སྤྱི་ཁྱབ་བློན་ཆེན་མཆོག་གི་དབུ་ཁྲིད་འོག་མངའ་སྡེའི་མི་མང་སྤྱི་དང་། ལྷག་པར་དབུལ་ཕོངས་ཉམ་ཐག་རྣམས་ལ་དམིགས་བསལ་གཟིགས་རྟོག་གནང་རྒྱུའི་ཐོག་ཐུགས་རེ་མཛད་གནང་འདུག། ཕྱོགས་མཚུངས་ཀར་ནཱ་ཊ་ཀ་མངའ་སྡེ་དེ་ནི་བཙན་བྱོལ་བོད་མི་འབོར་ཆེ་ཤོས་གནས་ས་ཞིག་ཡིན་པར་བརྟེན། གཙོ་བོ་མི་ལོ་60འི་རིང་སྲིད་བློན་ནེ་རུ་མཆོག་དང་། དེ་བཞིན་སྐབས་དེའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཇ་ལིང་ག་པ་དམ་པ་དེ་གཉིས་ཀྱི་ཞལ་བཞེས་དང་བཀའ་དྲིན་འོག་ད་ཆ་ཀར་ནཱ་ཊ་ཀ་མངའ་སྡེ་ནི་བཙན་བྱོལ་བོད་མིའི་གཞིས་ཆགས་རྒྱ་ཆེ་ཤོས་ཆགས་ས་ཙམ་མ་ཟད། དཔལ་ནཱ་ལེནྡྲ་ནས་བརྒྱུད་པའི་བོད་བརྒྱུད་ནང་བསྟན་སློབ་གཉེར་གནང་སའི་གདན་ས་གཙོ་བོ་ཁག་བསྐྱར་ཚུགས་གནང་ས་དེ་ཡང་ཆགས་ཡོད་པར་བརྟེན། ༸གོང་ས་མཆོག་གིས་མངའ་སྡེའི་གཞུང་མང་གཉིས་ལ་སླར་ཡང་གོ་སྐབས་འདི་བརྒྱུད་ཐུགས་རྗེ་བཀའ་དྲིན་ཆེ་ཞུས་གནང་བ་དང་སྦྲགས། སྤྱི་ཁྱབ་བློན་ཆེན་མཆོག་གིས་ལས་དོན་གང་ཅིར་བྱ་བ་ལམ་ལྷོང་ཡོང་བའི་ཐུགས་སྨོན་མཛད་གནང་འདུག། ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཀྱང་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དུ་སླར་ཡང་འཁོད་པའི་སྐུ་ཞབས་བི་ཨེས་ཡེ་ཏི་ཡུ་རོ་པ་མཆོག་ལ་འཚམས་འདྲི་ཞུས་གནང་འདུག། ཀར་ནཱ་ཊ་ཀ་མངའ་སྡེ་ནས་ཁྱབ་ཁོངས་བོད་མི་རྣམས་ལ་ཆོས་དང་རིག་གཞུང་སྐད་ཡིག་བཅས་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཐུབ་རྒྱུར་ས་ཆ་དང་རང་དབང་གཉིས་ཀ་གསོལ་སྩལ་རྒྱ་ཆེ་གནང་ཡོད་པ་གསུངས་ཤིང་། མངའ་སྡེའི་གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་ཞུས་པ་དང་སྦྲགས། སྤྱི་ཁྱབ་བློན་ཆེན་མཆོག་གི་དབུ་ཁྲིད་ལམ་སྟོན་འོག་ཁྱབ་ཁོངས་རྒྱ་གར་དང་བོད་མི་གཉིས་དབར་མུ་མཐུད་མཛའ་མཐུན་མཉམ་གནས་ཐུབ་རྒྱུ་ཡིན་པའི་རེ་བ་གནང་འདུག། སྐུ་ཞབས་བི་ཨེས་ཡེ་ཏི་ཡུ་རོ་པ་མཆོག་གིས་ཉེ་དུས་ཕྱི་ཚེས་26་ཉིན་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གི་ལས་ཁུར་དམ་འབུལ་ཞུས་གནང་ཡོད་པ་རེད། ཨ་རི་བ་གཏོང་ཕོད་ཅན་གྱི་འབྱོར་ལྡན་སྐུ་ཞབས་ཌེ་ནི་སན་ཧྥོར་ལགས་ཀྱིས་ཕྱི་ལོ་2017་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་སན་ཌི་ཡེ་གོའི་གྲོང་ཁྱེར་གྱི་ཁ་ལི་ཧྥོར་ནི་ཡ་གཙུག་ལག་སློབ་ཁང་། University of California San Diego དུ་ཆིབས་བསྒྱུར་བསྐྱངས་སྐབས་མཇལ་འཕྲད་ཞུས་ཏེ། ད་ཆ་ལོ་གཉིས་ཀྱི་རྗེས་སུ་ཁོང་གིས་མཐོ་སློབ་དེར་ཨ་སྒོར་ས་ཡ་100་ཞལ་འདེབས་སུ་ཕུལ་གནང་འདུག། ཁོང་གིས་དངུལ་འབོར་ཆེན་དེ་ཞལ་འདེབས་གནང་དགོས་དོན་གཙོ་བོ་ནི་གོང་ས་མཆོག་གི་བཀའ་སློབ་དང་ལྷག་པར་ཆོས་དང་ཚན་རིག་གི་ལེགས་བཤད་ཟུང་འབྲེལ་སྒོ་ནས་འཛམ་གླིང་ཁྱོན་ལ་བྱམས་བརྩེ་གོང་མཐོར་གཏོང་ཐབས་སུ་མཛད་ཁུར་ཆེ་བཞེས་གནང་བཞིན་པར་སེམས་འགུལ་ཐེབས་ནས་གོང་ཞུས་གཙུག་ལག་སློབ་ཁང་གི་བྱམས་བརྩེ་གོང་མཐོར་གཏོང་ཐབས་ཀྱི་ལས་གཞིའི་ཆེད་ཞལ་འདེབས་དེ་ཕུལ་གནང་བ་ཞིག་ཡིན་པ་རེད་འདུག། གཙུག་ལག་སློབ་ཁང་དེའི་ལས་གཞིའི་འབྲེལ་ཡོད་མི་སྣ་ཁག་ཅིག་འདི་ལོའི་སྤྱི་ཟླ་5་པའི་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཆེད་བཞུགས་སྒར་རྡ་རམ་ས་ལར་བཅར་གནང་ཡོད་པ་རེད། སུད་སི་ནང་ཐེངས་དང་པོར་དབྱར་ཁའི་གུང་གསེང་དང་བསྟུན་བོད་ཀྱི་སྐད་ཡིག་དང་རིག་གཞུང་འཛིན་གྲྭ་ཞིག་ཚོགས་གནང་འདུག། ད་ཐེངས་ཀྱི་དབྱར་ཁའི་བོད་ཀྱི་སྐད་ཡིག་དང་རིག་གཞུང་འཛིན་གྲྭ་དེ་བཞིན་ཐེངས་དང་པོར་སུད་སི་གྲོང་སྡེ་ཨག་བག་ནང་ཚོགས་གནང་ཡོད་པ་དང་། ལས་རིམ་དེ་སྤྱི་ཟླ་7་པའི་ཚེས་27་ནས་31་བར་སུད་སི་དང་ལེག་ཏེན་སི་ཏན་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་གནང་བ་ཞིག་ཡིན་པ་རེད་འདུག། ཐེངས་འདིར་བོད་ཀྱི་སྐད་ཡིག་དང་རིག་གཞུང་འཛིན་གྲྭར་སུད་སི་གཟའ་མཇུག་སློབ་གྲྭ་ཁག་དྲུག་གི་སློབ་མ་གྲངས་43་དང་ཨོ་སི་ཀྲུ་ལི་ཡའི་བོད་རིགས་སློབ་མ་གྲངས་གཉིས་འཛུལ་ཞུགས་གནང་ཡོད་པ་རེད། དབྱར་ཁའི་བོད་ཀྱི་སྐད་ཡིག་དང་རིག་གཞུང་འཛིན་གྲྭ་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་གཙོ་བོ་ནི་སློབ་ཕྲུག་ཚོར་བོད་ཀྱི་སྐད་ཡིག་ཁོར་ཡུག་བསྐྲུན་རྒྱུ་དང་སློབ་ཕྲུག་ནང་ཁུལ་དབར་འབྲེལ་ལམ་ཡག་ཏུ་གཏོང་རྒྱུའི་ཆེད་དུ་ཡིན་པ་རེད། སློབ་ཕྲུག་ཚོ་སྤྲོ་སྣང་ཡོང་བ་དང་བོད་རང་གི་ཁྱད་ཆོས་མཚོན་ཐུབ་པར་དམིགས་ཏེ། སྤང་ཐང་དུ་ཁ་དོག་རྣམ་པར་བཀྲ་བའི་གུར་ཕུབ་པ་དང་དར་ལྕོག་བཏགས་པ། སློབ་ཕྲུག་ཡོངས་ས་དང་ཆུ། མེ། རླུང་། ནམ་མཁའ་ཞེས་འབྱུང་བ་ལྔ་མཚོན་པའི་རུ་ཁག་10་བཟོས་ཏེ་སྨོན་ལམ་གསུང་འདོན་གནང་རྒྱུས་མཚོན་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་རིག་གཞུང་། སྐད་ཡིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་གཞི་རྩའི་རིན་ཐང་དང་བྱམས་པ། སྙིང་རྗེ་སོགས་ཀྱི་བཀའ་སློབ་ཕེབས་པ་རྣམས་སྦྱང་བརྩོན་བྱེད་བཞིན་ཡོད་པ་རེད། ཕྱི་ཚེས་28་ཉིན་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་དང་དོན་ཁང་གི་ལས་བྱེད་བསོད་ནམས་མཐར་ཕྱིན་ལགས་རྣམ་གཉིས་དབྱར་ཁའི་འཛིན་གྲྭར་ཆེད་ཕེབས་ཀྱིས་རྟོག་ཞིབ་གནང་ཡོད་པ་དང་། སྐབས་དེར་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་བོད་ཀྱི་སློབ་ཕྲུག་རྣམས་ནི་མ་འོངས་བོད་ཀྱི་སོན་རྩ་ཡིན་པས། སློབ་ཕྲུག་མི་རེ་ངོ་རེས་བོད་ཀྱི་རིག་གཞུང་དང་སྐད་ཡིག་ངོ་བོ་སོགས་མི་ཉམས་རྒྱུན་འཛིན་བྱ་དགོས་པའི་འགན་ཡོད་པ་གསུངས་གནང་བ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དྲན་དགོས་ཞེས་ནན་ཏན་གྱིས་གསུངས་གནང་འདུག། ཐེངས་འདིར་སུད་སི་ནང་ཐེངས་དང་པོར་དབྱར་ཁའི་གུང་གསེང་དང་བསྟུན་བོད་ཀྱི་སྐད་ཡིག་དང་རིག་གཞུང་འཛིན་གྲྭ་སྐབས་སློབ་ཕྲུག་ཚོར་རམ་འདེགས་ཞུ་མཁན་ལས་བྱེད་གྲངས་10་ཕེབས་གནང་ཡོད་པ་རེད། གཞི་རིམ་བར་མའི་འཛིན་རིམ་དྲུག་པའི་ཚན་རིག་སློབ་དེབ་ཀྱི་བསྐྱར་ཞིབ་ཚོགས་འདུ་ཐེངས་གཉིས་པ་དེ་ཚོགས་གནང་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་ཀྱི་བསླབ་གཞིའི་རྩ་འཛིན་དགོངས་དོན་ལྟར། ཉེ་དུས་ཕྱི་ཚེས་22་ནས་26་བར་ཉིན་གྲངས་ལྔའི་རིང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་གཞི་རིམ་བར་མའི་འཛིན་རིམ་དྲུག་པའི་ཚན་རིག་སློབ་དེབ་ཀྱི་བསྐྱར་ཞིབ་ཚོགས་འདུ་ཐེངས་གཉིས་པ་དེ་ཚོགས་གནང་ཡོད་པ་རེད། ད་ལན་ཉིན་གྲངས་ལྔའི་བསྐྱར་ཞིབ་ཚོགས་འདུའི་ཐོག་འཛིན་རིམ་དྲུག་པའི་ཚན་རིག་སློབ་དེབ་ཀྱི་སློབ་ཚན་ལྷག་མ་རྣམས་བསྐྱར་ཞིབ་གནང་ཐུབ་པ་བྱུང་ཡོད་འདུག། ཁ་སང་ཕྱི་ཚེས་29་ཉིན་ཆ་ཏིས་གྷར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གི་ཡབ་ནན་ཀུ་མར་བྷ་གལ་མཆོག་མེན་པར་ཕན་བདེ་གླིང་བོད་མིའི་གཞིས་ཆགས་ལ་འཚམས་གཟིགས་སུ་ཕེབས་གནང་འདུག། སྐབས་དེར་ས་གནས་འགོ་འཛིན་ཟླ་བ་ལགས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་ཡོད་པ་དང་། སྐུ་ཞབས་ནན་ཀུ་མར་བྷ་གལ་མཆོག་གིས་གཞིས་ཆགས་ཀྱི་གཞིས་མི་རྣམས་དང་ཐུག་འཕྲད་གནང་ཡོད་པ་མ་ཟད། གཞིས་མི་ཡོངས་ལ་ནང་ཆོས་དང་བོད་པའི་ཆབ་སྲིད་གནས་སྟངས་སྐོར་གསུང་བཤད་གནང་འདུག། གཞན་ཡང་སྐུ་ཞབས་ཁོང་གིས་གཞིས་གྲོང་དང་པོའི་ནང་ཡོད་པའི་དྭགས་པོ་དགོན་པར་མཆོད་མཇལ་གནང་བ་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་ཁྲིར་མཇལ་དར་སྒྲོན་འབུལ་གནང་ཡོད་པ་རེད། ད་དུང་སྐུ་ཞབས་ཁོང་གིས་སམ་བྷོ་ཊའི་ཉིན་སློབ་དང་རྒན་གསོ་ཁང་། དེ་བཞིན་ཚོགས་རི་བདེ་ཆེན་ཆོས་འཁོར་གླིང་བཅས་ལ་གཟིགས་སྐོར་དུ་ཕེབས་གནང་ཡོད་པ་རེད། ཡང་ཆ་ཏིས་གྷར་མངའ་སྡེའི་ཡོང་འབབ་དང་མཐུན་རྐྱེན་སྦྱོར་སྤྲོད་ཀྱི་བློན་ཆེན་སྐུ་ཞབས་ཇེ་སིང་ཨ་གར་ཝལ་མཆོག་མེན་པར་ཕན་བདེ་གླིང་བོད་མིའི་གཞིས་ཆགས་སུ་ཕེབས་གནང་འདུག། སྐབས་དེར་ས་གནས་འགོ་འཛིན་ཟླ་བ་ལགས་ཀྱིས་ཕེབས་བསུ་དང་སྦྲགས། གཞིས་གྲོང་གསུམ་པའི་ནང་ཡོད་པའི་ཚོགས་རི་བདེ་ཆེན་ཆོས་འཁོར་གླིང་དགོན་པར་ཕེབས་ཏེ། སྟོན་པའི་སྐུ་བརྙན་ལ་མཇལ་དར་སྒྲོན་འབུལ་དང་། ཁུལ་དེའི་ས་ཁུལ་ཁག་ཏུ་འཚམས་གཟིགས་ཡང་ཕེབས་གནང་ཡོད་པ་རེད། གཤམ་ལ་དྲིལ་བསྒྲགས་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་གནད་དོན་ཐོག་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་བཞིན་པའི་སྐོར་རྩོམ་ཡིག་ཞིག་སྤེལ་གནང་ཡོད་པའི་སྐོར་བཅར་འདྲི་ཞུས་པ་དེ་གཟིགས་རོགས་གནང་། ལྷན་རྒྱས་ཚོ་སྐུ་ཁམས་བཟང་། ཉེ་ལམ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་དྲིལ་བསྒྲགས་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་སྐོར་དང་འབྲེལ་བའི་རྩོམ་ཡིག་ཅིག་གཞུང་འབྲེལ་དྲ་རྒྱའི་ནང་ལོགས་ལ་སྤེལ་གནང་འདུག། བྱས་ཙང་གོ་སྐབས་འདི་དང་བསྟུན་བྱས་སྐུ་ངོ་ཨརྱ་ཚེ་དབང་རྒྱལ་པོ་ལགས་ལ་སྐུའི་ཡང་སྲིད་ཀྱི་གནད་དོན་སྐོར་དང་འབྲེལ་བའི་བཅར་འདྲི་ཁག་ཅིག་ཞུ་གི་ཡིན། ཐོག་མ་དེ་ལ་སྐུ་ངོ་ཨརྱ་ཚེ་དབང་རྒྱལ་པོ་ལགས་ང་ཚོའི་ལས་རིམ་དེའི་ཐོག་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ད་སྐུ་ངོ་ལགས་ལ་ངས་དེའི་དྲི་བ་དང་པོ་དེ་འདི་གཅིག་ཡིན། ཉེ་ཆར་རྒྱ་ནག་གཞུང་ནས་གོང་ས་མཆོག་གི་ཡང་སྲིད་འདེམས་སྒྲུག་ཐོབ་ཐང་དེ་རྒྱ་ནག་གཞུང་ལ་ཡོད་པ་གཅིག་དང་། ད་ག་ནང་བཞིན་རྒྱ་གར་གཞུང་ནས་ཨ་ནི་སྐུའི་ཡང་སྲིད་ཀྱི་འདེམས་སྒྲུག་གི་ཐོག་ལ་ཐེ་བྱུས་བྱས་པ་ཡིན་ན་ཨ་ནི་འགྲིག་གི་མེད་པའི་གི་སྡིགས་ར་ཞིག་བསྐུལ་འདུག། བྱས་ཙང་འདིའི་ཐོག་ལ་ཨ་ནི་སྐུ་ངོ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་རྩོམ་ཡིག་ཞིག་སྤེལ་གནང་འདུག། བྱས་ཙང་དེ་ཡིན་དུས་ཙམ་པ་རྩོམ་ཡིག་འདིའི་ནང་ལོགས་ཀྱི་ད་ནང་དོན་ག་རེ་ག་རེ་འཁོད་ཡོད་མེད་ཅིག་དང་། ཨ་ནི་དེའི་སྐོར་ལ་སྙིང་བསྡུས་ཤིག་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡིན། ལགས་སེ། རེད། ད་འདི་ཉེ་ཆར་ རྒྱ་ནག་སྲིད་གཞུང་ནས་རྒྱ་གར་གྱི་གསར་འགོད་པ་ཁག་འགའ་ཤས་ཤིག་ཡར་བོད་ལ་གདན་འདྲེན་ཞུས་ཡོད་རེད། དེ་ཞུས་རྗེས་ད་ཁོང་ཚོའི་བརྒྱུད་ནས་ཨ་ནི་ཁོང་ཚོས་ག་རེ་བྱས་ཡོད་རེད་ཟེར་ན། རྒྱ་གར་གཞུང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་རེད། ཨ་རུ་ན་ཅལ་གྱི་ས་ཆ་རེད། དེའི་ཐོག་ལ་ཉེན་བརྡ་ཤུགས་ཆེན་པོ་ཞིག་བཏང་ཡོད་རེད། དེའི་ནང་ལོགས་ལ་ད་རྒྱ་ནག་གི་དཔོན་རིགས་འདི་དཔོན་རིགས་གཅིག་དང་ཞིབ་འཇུག་པ་གི་ལྟེ་གནས་ཁང་གི་འགན་འཛིན་དང་དེ་ཞིབ་འཇུག་པ་ཁོང་ཚོ་ཁག་གསུམ་གྱིས་ཨ་ནི་གསར་འགོད་པ་ཁོང་ཚོ་ལ་སྣེ་ལེན་འདུག་ཞུས་ཏེ་བཞག་དེ་འབྲེལ་བ་ཞིག་བྱས། ད་དེའི་ནང་ནང་དོན་གཙོ་བོ་ཅིག་ཁོང་ཚོས་ག་རེ་ལབ་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15་པའི་གི་ཡང་སྲིད་བདམས་ཡས་དེའི་ཐད་དུ་ཡིན་པ་རེད་ཅེ་ན། རྒྱ་ནག་སྲིད་གཞུང་ལ་ཁོང་ཚོ་ལོ་200་གི་ལོ་རྒྱུས་ཀྱི་ཐོག་ནས་ཁོང་ཚོ་ལ་ཐོབ་ཐང་འདུག་ཆགས་ཀྱི་ཡོད། འགན་དབང་ཆགས་ཀྱི་ཡོད། དེའི་གི་ཅིག་ཡང་སྲིད་སུ་བདམས་པ་རེད་ན་དེ་ལ་ཕྱོགས་ཅིག་གི་ངོས་འཛིན་དེ་རྒྱ་ནག་སྲིད་གཞུང་ཐོག་ནས་བྱེད་དགོས་ཀྱི་རེད། དེ་འདྲས་མེད་པ་རེད་ན་འགྲིག་ཐབས་ཡོད་མ་རེད། དེའི་ཐོག་ལ་རྒྱ་གར་གཞུང་གིས་རྦད་དེ་ཐེ་ཇུས་བྱས་པ་རེད་ན་རྒྱུན་ནས་ཅིག་གི་འགྲིག་གི་མ་རེད་ཟེར་བྱས་སྡིགས་ར་འདུག་སྐུལ་ཡོད་རེད། དེ་མ་ཚད་པའི་གི་ཁོང་ཚོས་ག་རེ་བྱས་ལབ་ཡོད་ཟེར་ན། ད་ལྟ་སྐུ་ཕྲེང་14་པ་དེ་ཡིན་པ་རེད་ན་ཡི་རྒྱ་ནག་དབུས་གཞུང་གིས་ནི་ངོས་འཛིན་བྱས་པའི་ཐོག་ནས་14་དུ་ཆགས་བསྡད་ཡོད་རེད་ཟེར། འདི་འདྲའི་གི་ཧམ་བཤད་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བསྡད་ཡོད་རེད། ལགས་སོ། ད་ལྟ་སྐུ་ངོ་མཆོག་ནས་ད་ལྟ་གོང་དུ་གསུངས་སོང་། ལོ་ངོ་200་གི་ཅིག་ལོ་རྒྱུས་ཀྱི་ལུགས་སྲོལ་ཟེར་ཡ་ཞིག་འདུག་དེ་ཅིག་ཡིན་མིན་སྐོར་ལ་ཅིག་གསུངས། ལོ་ངོ་200་ལས་དེ་ད་འདི་རེད། འདི་ཁུངས་ལྡན་རྒྱུན་ནས་ཆགས་ཀྱི་ཡོད་མ་རེད། ཁོང་ཚོས་འདི་ལབ་པའི་དེ། གང་ཡིན་ཟེར་ན་ད་ལོ་ངོ་200་ཞེས་ལབ་དུས་ཙམ་པ་ད་ལྟ་ནས་འདུག་བརྩིས་པ་རེད་ཅེ་ན་1819་ཙམ་ཆགས་ཀྱི་ཡོད་རེད། 1819་ཞེས་ལབ་དུས་ཙམ་པ་རྒྱ་ནག་དེ་མན་ཇུ་གི་ད་ཆིང་རྒྱལ་རབས་ཀྱི་སྐབས་དེ་བ་འདུག་ཆགས་བསྡད་ཀྱི་ཡོད་རེད། དེའི་སྐབས་ད་ཆིང་གོང་མ། རྒྱ་ནག་ཆིང་གོང་མ་ལྔ་པ་ད་ཅཱ་ཆིང་འདུག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་རང་ནས་རྦད་དེ་རྒྱ་ནག་གི་ད་དེ་ཆིང་རྒྱལ་རབས་ཀྱི་རྒྱལ་རབས་ཁོ་རང་རྦད་དེ་འགོ་བཙུགས་ཡས་དེ་1644་ཙམ་ལ་འགོ་བཙུགས་བསྡད་ཀྱི་ཡོད་རེད། དེ་འདི་འདྲ་ཡིན་དུས་ཙམ་པ་ད་ཁོང་ཚོས་ལོ་200་ཙམ་ལབ་ཀྱི་ཡོད་རེད་དེ། ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དང་སྐྱབས་མགོན་རིན་པོ་ཆེ་གི་ཅིག་སྐུ་ཕྲེང་རིམ་བྱོན་གྱི་ལོ་རྒྱུས་ཅིག་ཡོད་རེད་བ། དེ་ལོ་དེ་ལས་མང་ང་ལོ་500་600་ཙམ་ཡར་དེ་སྔོན་ལ་ཆགས་འགྲོ་གི་ཡོད་རེད། དཔེ་ཆ་བཞག་ན་རྒྱལ་བ་དགེ་འདུན་སྐུ་ཕྲེང་དང་པོ་རྒྱལ་བ་དགེ་འདུན་གྲུབ་པ་1391་ལ་འདུག་སེ་འཁྲུངས་ཡོད་རེད། དེའི་ཡང་སྲིད་དེ་རྒྱལ་བ་དགེ་འདུན་རྒྱ་མཚོ་1475་ལ་འདུག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་རྒྱ་ནག་གོང་མ་ད་ཅཱ་ཆིང་ཁོ་རང་གི་མ་བྱུང་སྔོན་ནས་ལོ་400་གི་སྔོན་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་སྐུ་ཕྲེང་རིམ་བྱོན་འདི་བྱུང་ཚར་བ་ཅིག་སྟོན་གྱི་ཡོད་རེད། དེའི་སྔོན་ལ་རྦད་དེ་སྐྱབས་མགོན་སྐུ་ཕྲེང་དང་པོ་ནས་བྱས་དགུ་པ་ཅིག་ཚང་མ་བྱུང་ཚར་བ་ཅིག་སྟོན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་རྒྱ་ནག་གིས་ད་ལྟ་ལོ་200་ཁ་ཅིག་འདུག་ལབ་དུས་ཙམ་པ་ཁོ་འཁྱོག་བཤད་ཅིག་དང་ལོ་རྒྱུས་ཐོག་ནས་ཡིན་པ་རེད་ཏག་ཏག་ཞིག་རྒྱུན་ནས་བསྡད་ཀྱི་ཡོད་མ་རེད། ལགས་སོ་ལགས་སོ། ད་ལྟ་དེ་མན་ཇུ་ཆིང་གོང་མ་གི་ཐོབ་ཐང་ཅིག་ཡོད་རེད་ལབ་ཤི་ཏོ། དེ་ག་འདྲ་ཡིན་མིན་སྐོར། དེ་གནས་ཚུལ་དེ་འདི་ཆགས་ཀྱི་ཡོད་རེད། ད་དེ་1791་གི་དེའི་སྐབས་དེ་ལ་ཡིན་པ་རེད་ན་མན་ཇུ་གོང་མ་ལྔ་པ་ད་ལྟ་ཆིང་ལུང་ཁོའི་སྐབས་དེ་འདུག་ཆགས་བསྡད་ཀྱི་ཡོད་རེད། དེའི་སྐབས་ལ་གནས་ཚུལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་1791་ལ་བོད་ནང་ལོགས་ལ་གོར་ཁའི་དམག་གི་བཙན་འཛུལ་སླེབས་བསྡད་ཡོད་རེད། གོར་ཁའི་དམག་བཙན་འཛུལ་སླེབས་དུས་ཙམ་པ་ཨ་ནི་བོད་པའི་གི་ཨ་ནི་མན་ཇུ་གི་རྒྱལ་པོ་ལ་ཕར་གོང་མ་ལ་ཡར་ཕར་ཞུས་བྱས་པའི་དེ་མན་ཇུ་གི་དམག་རོགས་ཞུས་ཡོད་རེད། མན་ཇུ་དམག་རོགས་ཞུས་བྱས་པའི་དེ་གོར་ཁའི་དམག་གྲོས་ནས་ང་ཚོ་ཕར་ཕུད་ཐུབ་པ་བྱུང་ཡོད་རེད། ད་དེ་འདྲའི་གི་རིགས་འདི་འདི་སྔོན་ལ་ཚར་གཅིག་གཉིས་ཙམ་བྱུང་ཡོད་ས་རེད། དེ་ཡིན་དུས་ཙམ་པ་དེའི་སྐབས་དེ་ལ་ཨ་ནི་མན་ཇུ་གི་ཁོ་ཚོའི་དམག་དཔོན་དེ་གིས་ག་རེ་ལབ་ཡོད་རེད་ཟེར་ན། ད་བོད་དེ་ན་དེ་འདྲའི་གནས་ཚུལ་དེ་འདྲ་མང་པོ་ཞིག་ཡོང་གི་འདུག་ཡིན་ནའི་དེའི་ཆབ་སྲིད་ཐོག་ནས་ཨ་ནི་ཏག་ཏག་ཅིག་འཛིན་སྐྱོང་ཡག་པོ་ཡོང་ཡའི་ཆེད་དུ་ལ་ཁོ་ཚོ་ལམ་སྟོན་གྱི་ཚུལ་དུ་ལ་ཨ་ནི་ལམ་སྟོན་དོན་གནད་29་ཞིག་དེ་འདྲ་ཞིག་ཕུལ་ཡོད་རེད། ད་དེའི་ལམ་སྟོན་འདི་ཅིག་དུས་སྐབས་དེ་མན་ཇུ་དང་སྐྱབས་མགོན་རིན་པོ་ཆེ་སྐབས་དེ་ང་ཚོ་མཆོད་ཡོན་གྱི་འབྲེལ་བ་དེ་ཡོད་དུས་ཙམ་པ་མཆོད་ཡོན་གྱི་འབྲེལ་བའི་ཐོག་ནས་ལམ་སྟོན་ཅིག་ཕུལ་བ་ཙམ་རེད་མ་གཞི་དེ་ཡང་མངའ་འབངས་ཀྱི་ཐོག་ནས་རྦད་དེ་མན་ཇུ་ཐོག་ནས་བཀའ་བཏང་བ་ཞིག་རྒྱུན་ནས་ཆགས་ཀྱི་ཡོད་མ་རེད། དེ་གསལ་པོ་ཅིག་ཁོ་རང་ཚོ་མཁྱེན་དགོས། དེ་བཀའ་བཏང་བ་དེ་དུ་ཆགས་ཀྱི་ཡོད་མ་རེད། ཡིན་ན་དེའི་ནང་དོན་དོན་ཚན་29་དེའི་ནང་དོན་གྱི་གཙོ་བོ་ཅིག་ག་རེ་ཡོད་རེད་ཟེར་ན། དེའི་སྦུག་ལ་ག་རེ་ལབ་ཡོད་རེད་ཟེར་ན། ཏཱ་ལའི་བླ་མ་དང་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་འདི་ཨ་ནི་ཅིག་ཁོ་ཚོ་གསེར་བུམ་ཐོག་ནས་དཀྲུགས་བྱས་འདུག་སེ་བདམས་དགོས་ཀྱི་འདུག་ཟེར་འོ་དེ་འདྲ་ཞིག་ལབ་ཡོད་རེད། དེ་ལབ་དུས་ཙམ་པ་ད་ཡིན་ནའི་དེ་ང་ཚོའི་ལོ་རྒྱུས་ནང་ལ་བལྟས་པ་རེད་ཟེར་ན་གསེར་བུམ་དཀྲུགས་པ་འདི་ད་མན་ཇུ་ཁོ་རྒྱ་ནག་གི་ཕྱོགས་ནས་དེ་འདྲ་གསེར་བུམ་དཀྲུགས་ནས་བྱེད་ཀྱི་ཡོད་ཟེར་ལབ་ཀྱི་ཡོད་རེད་དེ། ཡིན་ན་ལོ་རྒྱུས་ཐོག་ནས་འདུག་སེ་བལྟས་པ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་ད་ཅི་ངས་ཞུས་པ་ནང་བཞིན་དང་པོ་ནས་དགུ་པ་བར་དུ་ལ་རྒྱུན་ནས་དཀྲུགས་དགོས་ཡོད་མ་རེད། དཀྲུགས་པ་དེ་ལོ་རྒྱུས་ཐོག་ནས་འདུག་སེ་བལྟས་དུས་ཙམ་པ་སྐུ་ཕྲེང་11་སྐབས་ལ་གཅིག་པོ་ཞིག་ཐུག་བསྡད་ཡོད་རེད། སྐུ་ཕྲེང་10་པ་དེའི་སྐབས་ལ་ཡིན་པ་རེད་ཟེར་ན། ཨ་ནི་ཡང་སྲིད་སྔོན་ནས་བདམས་ཚར་བའི་རྗེས་ལ་ཨ་ནི་དེའི་སྐབས་ལ་ང་ཚོ་མན་ཇུ་ལ་ངོ་སོ་ཡའི་ཆེད་དུ་ལ་ཨ་ནི་གསལ་བསྒྲགས་དེ་གསེར་བུམ་དཀྲུགས་པ་ཡིན་ཟེར་འདུག་ཞུས་ཡོད་རེད། ཨ་ནི་12་དེའི་སྐབས་དེ་ལ་ཡིན་པ་རེད་ཟེར་ན་ཨ་ནི་ སྐུ་ཕྲེང་འདི་སྔོན་ནས་རྦད་དེ་ནང་བསྟན་གྱི་ལུགས་སྲོལ་ཐོག་ནས་རྦད་དེ་བསྡམས་ཚར་རེད་དེ། ཡིན་ནའི་ཁོ་མན་ཇུ་ལ་ཡང་བསྐྱར་དུ་སྟོན་ཡའི་ཆེད་དུ་ལ་ཁོ་ཚོ་དཀྲུགས་ཡིན་ཟེར་ཏེ་ལབ་པ་ཙམ་མ་གཞི་རྦད་དེ་སྐུ་ཕྲེང་དཀྲུགས་ཡོད་མ་རེད། དེ་ཡིན་དུས་སྐུ་ཕྲེང་13་དང་14་ཡིན་པ་རེད་ན་དེ་བས་ཀྱང་དཀྲུགས་ཡོད་མ་རེད། དེ་བོད་པའི་གི་ནང་བསྟན་གྱི་ལུགས་སྲོལ་རང་ཐོག་ནས་རྦད་དེ་འདི་ཐག་གཅོད་བྱས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་རྒྱ་ནག་གི་རྦད་དེ་ལོ་200་གི་ལོ་རྒྱུས་ཀྱི་ཐོག་ནས་བོད་དུ་བསྡམ་གྱི་ཡོད་ཟེར་ལབ་པས་དང་། དེ་ལ་རྦད་དེ་དབུས་སྲིད་གཞུང་གིས་ངོས་འཛིན་བྱེད་ཡ་ཆོག་མཆན་དགོས་རེད་ཟེར་ལབ་པས་དེ། ལོ་རྒྱུས་དང་ཆོས་ཕྱོགས་ག་དུས་ཐོག་ནས་ཡིན་པ་རེད་ནའི་འགྲིག་གི་ཡོད་མ་རེད། དེ་ནི་གཅིག་རེད། གཉིས་པ་དེ་ང་ཚོས་ཀྱི་ལོ་རྒྱུས་ཀྱི་ཐོག་ནས་གསེད་བཀྲོལ་ཞུས་པ་རེད་ཅེ་ན། ག་རེ་ཆགས་ཀྱི་ཡོད་རེད་ཟེར་ན། འདི་རེད། ད་ལྟ་རྒྱ་ནག་འདི་ད་ལྟ་ཁོ་ཚོས་རྒྱ་ནག་ཟེར་འདུག་ལབ་ཀྱི་ཡོད་རེད་དེ། ཡིན་ནའི། དེའི་སྐབས་དེ་ལ་ད་ལྟ་ང་ཚོས་རྒྱ་ནག་གི་ད་ལྟ་དམངས་གཙོའི་གི་མི་སེར་རིང་ལུགས་ལ་ཆགས་དུས་ཙམ་པ། དེའི་གི་སྲིད་འཛིན་དང་པོ་དེ་སན་ཡད་སན་གྱིས་ཁོ་རང་གིས་ག་རེ་ལབ་ཡོད་རེད་ཟེར་ན། 1900་ཕལ་ཆེར་12་ཟེར་བ་ཡིན་གྱི་རེད། ཁོ་རང་གིས་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་གི་ལོ་རྒྱུས་ནང་ལ་བཤད་པ་རེད་ཟེར་ན། རྒྱ་ནག་དེ་ཕྱིའི་རྒྱལ་ཁབ་ཀྱི་དབང་སྒྱུར་བ་ལ་ཚར་གཉིས་བསྡད་ཡོད་རེད་ཟེར་ལབ་ཡོད་རེད། དེ་ག་རེ་རེད་ཟེར་ལབ་པ་རེད་ཟེར་ན། དང་པོ་དེ་སོག་པོ་ཡོན་རྒྱལ་རབས་ཀྱི་ཐོག་སྐབས་ལ་བྱུང་བ་རེད། གཉིས་པ་དེ་ཨ་ནི་མན་ཇུ་ཆིང་རྒྱལ་རབས་སྐབས་ལ་བྱུང་ཡོད་རེད། དེ་ལབ་ཡོད། དེ་ཡིན་དུས་ཙམ་པ་ཡོན་རྒྱལ་རབས་དང་ཆིང་རྒྱལ་རབས་ཀྱི་སྐད་ཆ་བཤད་ཡོང་དུས་ཙམ་པ་རྒྱ་ནག་ལ་ཡ་དེ་སེ་གོལ་འཁོར་བ་ཡོད་མ་རེད། དེ་ག་རེ་རྒྱ་ནག་ག་རེ་ཆགས་ཙང་རྒྱ་ནག་རྒྱལ་རབས་འདི་གཉིས་གཉིས་ཀྱི་ཆ་ཤས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ཨ་ནི་རྒྱ་ནག་གི་རྦད་དེ་ང་ཚོས་རྒྱ་ནག་རྒྱ་ནག་ཟེར་སྐད་རྒྱག་ཡ་དེ་ཡིན་པར་བྱས་ན། དེ་ལོ་རྒྱུས་ཐོག་ནས་ཡིན་པར་བྱས་ན་ཁོ་རྒྱུན་ནས་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། དེ་ཡིན་ཙམ་པ་ད་ལྟ་ཁོ་རང་ཚོས་ཀྱི་ཨ་ནི་ང་ཚོའི་གི་དབུས་གཞུང་གི་ངོས་འཛིན་གྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ཏཱ་ལའི་བླ་མ་དུ་བསྐོ་གི་ཡོད་ཟེར་ལབ་པས་དེ་ལོ་རྒྱུས་ཐོག་ནས་རྒྱུན་ནས་འགྲིག་ཐབས་མེད་པ་ཆགས་བསྡད་ཡོད་རེད། ཨ་ནི་ཁོ་འཁྱོག་བཤད་རང་ཆགས་བསྡད་ཀྱི་ཡོད་རེད་ལོ། ལགས་སོ་སྐུ་ངོ། ད་འདི་ནས་གལ་སྲིད་རྒྱ་ནག་གིས་ཨ་ནི་བཙན་དབང་གི་ཐོག་ནས་སྐུ་ཕྲེང་15་པ་དེ་བདམས་པ་ཡིན་པ་ཡིན་ན། ཨ་ནི་དེ་ལ་ཨ་ནི་བོད་མི་དང་རྒྱལ་སྤྱིའི་གི་ཁྱོན་ལ་ཡང་ངོས་ལེན་ག་འདྲ་ཞིག་ཆགས་ཀྱི་ཡོད། དེ་བོད་པ་གཅིག་པོ་མ་རེད། ཧི་མ་ལ་ཡ་རི་རྒྱུད་ནང་ལོགས་ལ་ནང་པའི་ཆོས་ལ་དད་པ་བྱེད་མཁན་ཡོངས་དང་། ཨ་ནི་འཛམ་བུ་གླིང་ནང་ལོགས་ལ་ནང་པའི་ཆོས་དང་ཨ་ནི་ཆོས་དད་རང་མོས་ལ་ཅིག་རྒྱབ་སྐྱོར་བྱེད་མཁན་མི་ཡོངས་ནས་རྦད་དེ་དེ་ལ་ཁས་ལེན་བྱེད་ཀྱི་རེད་ཟེར་ན་རྒྱུན་དུ་རང་ཁས་ལེན་བྱེད་ཀྱི་མ་རེད། གཅིག་ནས་ང་ཚོའི་གི་ཡང་ད་དེ་ཡང་སྲིད་ཟེར་བྱས་སྐད་ཆ་བཤད་ཡོང་དུས་ཙམ་པ། ཡང་སྲིད་ཟེར་དུས་ཙམ་པ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ནང་པའི་ཆོས་དང་ཧིན་དུ་གི་ཆོས་ནང་ལོགས་ལ་ཡིན་པར་བྱས་ན་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། རྒྱ་ནག་གཞུང་ནས་གལ་སྲིད་ཡང་སྲིད་འདི་འདྲའི་གི་སྐོར་ལ་རྦད་དེ་ཐེ་བྱུས་བྱས་ཡིན་པར་བྱས་ན། འགོ་དང་པོ་དེ་ང་ཚོས་གི་ག་རེ་ཁོ་ཚོ་སྐད་ཆ་དྲི་ཐུབ་རེད་ཟེར་ན། ཁྱེད་རང་ཚོ་དང་པོ་ཡང་སྲིད་ཟེར་མཁན་དེ་སྐྱེ་བ་སྔ་ཕྱིའི་སྐད་ཆ་རེད། སྐྱེ་བ་སྔ་ཕྱི་ལ་ཡིད་ཆེས་བྱེད་ཀྱི་ཡོད་བྱེད་ཀྱི་མེད། སྐྱེ་བ་སྔ་ཕྱི་སྐོར་ཤེས་ཀྱི་ཡོད་ཤེས་ཀྱི་མེད། བྱས་ཙང་དེ་གཅིག་ཡང་སྲིད་སྐོར་ལ་ཐེ་བྱུས་བྱས་པ་ལ་སྐྱེ་བ་སྔ་ཕྱིར་ངོས་ལེན་བྱེད་དགོས་རེད། སྐྱེ་བ་སྔ་ཕྱི་ལ་རྦད་དེ་ཡིད་ཆེས་བྱེད་དགོས་རེད། དེ་མ་བྱས་པར་བྱས་ན་འགྲིག་ཐབས་ཡོད་མ་རེད། དེ་ནང་པ་དང་ཧིན་དུ་གི་གཅིག་གི་བསླབ་པ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་དུས་ཙམ་པ། ཨ་ནི་དེའི་སྤྱི་ཚོགས་ཀྱི་ཐོག་ནས་གཅིག་གི་ཆོས་ལ་རྒྱུན་ནས་དད་པ་བྱེད་མེད་མཁན་གྱི་ཨ་ནི་དམར་ཤོག་རིང་ལུགས་ཀྱི་ཨ་ནི་དེ་ལ་རྩིས་མེད་དང་ཨ་ནི་རྡོག་རོལ་བཏང་བ་རེད་ཅེ་ན། ཨ་ནི་རྒྱལ་སྤྱི་དང་གཅིག་ནང་པ་དང་ཧིན་དུ་ཆོས་ལུགས་ཁག་དང་རྒྱབ་སྐྱོར་བྱེད་མཁན་ཚང་མས་ཀྱི་དེ་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་རེད། དེ་རྒྱ་ནག་སྲིད་གཞུང་གིས་མཁྱེན་པ་བྱེད་དགོས་ཀྱི་རེད། དེ་དང་གཅིག་གཉིས་པ་དེ་ད་ལྟ་རྒྱ་ནག་སྲིད་གཞུང་ཐོག་ནས་རྦད་དེ་གསལ་བཤད་བྱེད་དགོས་པ་དེ་ངས་གལ་ཆེན་པོ་ཅིག་ག་རེ་མཐོང་གི་འདུག་ཟེར་ན། ད་ལྟ་སྐྱབས་མགོན་རིན་པོ་ཆེ་ལ་རྒྱལ་སྤྱིའི་ཐོག་ནས་ཡིན་པར་ཀྱང་བརྩི་བཀུར་དང་བརྩི་མཐོང་ཆེན་པོ་ཞུ་བཞིན་ཡོད་རེད། ཡིན་ནའི་རྒྱ་ནག་སྲིད་གཞུང་ཐོག་ནས་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་ཡོད་རེད། བདུད་གསུངས་ཡོད་རེད། འཇིགས་སྐུལ་རིང་ལུགས་པ་གསུངས་ཡོད་རེད། ཁ་བྲལ་བ་གསུངས་ཡོད་རེད། ཨ་ནི་ལུག་པགས་གྱོན་བྱས་སྤྱང་ཀི་ཟེར་ལབ་ཡོད་རེད། ད་དྲི་བ་དེ་ག་རེ་ཆགས། དེ་འདྲས་ཡིན་པར་བྱས་ན་ཨ་ནི་རྒྱ་ནག་སྲིད་གཞུང་གིས་ཨ་ནི་དེ་འདྲས་བདུད་དང་འཇིགས་སྐུལ་རིང་ལུགས་དང་ཨ་ནི་ཅིག་གི་ཁ་བྲལ་གྱི་མི་དེ་འདྲས་ཅིག་གི་ཡང་སྲིད་བལྟམས་ཡས་ལ་རྦད་དེ་དེ་འདྲས་ཀྱི་ཁོ་རང་ཚོའི་ཐོག་ནས་རྦད་དེ་སེམས་འཚབ་ཆེན་པོ་དང་སྔ་པོ་བྱེད་དགོས་དེ་ག་རེ་རེད། དེ་རྒྱ་ནག་ཐོག་ནས་ཡིན་པར་བྱས་ན་དང་པོ་རྒྱ་ནག་མི་མང་དང་རྒྱལ་སྤྱི་ལ་རྦད་དེ་དེ་གསལ་བཤད་བྱེད་དགོས་རེད་བསམ་གྱི་འདུག་རང་། ཨ་ལ་ལགས་སོ་སྐུ་ངོ། ཨ་ནི་མཐའ་མ་དེ་ལ་འདི་གཅིག་ཞུ་དགོས་བསམ་སོང་། ད་རྒྱལ་བའི་ཡང་སྲིད་ཐོག་ལ་ཨ་ནི་གོང་ས་མཆོག་གི་ཨ་ནི་གཅིག་དགོངས་ཚུལ་གང་དང་གང་ཡིན་མིན་སྐོར་ལ། རེད། སྐྱབས་མགོན་རིན་པོ་ཆེ་གིས་སྐྱབས་མགོན་རིན་པོ་ཆེ་ཡང་སྲིད་ཐོག་ལ་ཡིན་པར་བྱས་ན་གསར་འགོད་འདི་འདྲས་ཀྱི་བཅར་འདྲིའི་ནང་ལོགས་ལ་རྦད་དེ་གསལ་བཤད་ཁག་མང་པོ་བྱས་བསྡད་ཡོད་རེད། ཡིན་ནའི་དེ་ནི་དོན་གནད་ཁག་གལ་ཆེ་ཅིག་ཡང་ད་སྐྱབས་མགོན་རིན་པོ་ཆེ་གིས་2011་གི་ཟླ་བ་9་པའི་ཚེས་24་ལ་དེ་འདྲའི་གསལ་བསྒྲགས་ཤིག་གནང་ཡོད་རེད། ད་དེའི་ནང་ལོགས་ཡིན་པར་བྱས་ན་དོན་དངོས་པོ་འདི་ག་རེ་ཟེར་ན། མགོན་པོ་རང་ཉིད་ཀྱི་འདི་ཡང་སྲིད་ཡིན་དུས་ཙམ་པ་མགོན་པོ་རང་ཉིད་ལ་ཐོབ་ཐང་ཤུགས་ཆེན་པོ་ཡོད་པ་ཅིག་གསལ་བཤད་ཞེ་དྲག་བྱས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་འདི་ངེད་ཀྱིས་དཔེ་བཞག་ན་འདི་འདྲས་ཀྱི་ང་ཚོའི་དཔེ་དེབ་ཅིག་ཡོད་རེད། འདི་ནང་ལོགས་ལ་དཔེ་དེ་རྒྱ་གར་ཧིན་དི་སྐད་རེད། ཨིན་ཇི་སྐད་རེད། བོད་སྐད་རེད། འདིར་ཚང་མའི་ནང་ལ་ཡོད་རེད། ད་དུང་ང་ཚོ་ཕྱི་དྲིལ་ལས་ཁུངས་ཐོག་ནས་པར་སྐྲུན་བྱས་ཅིག་འབད་བརྩོན་བྱས་བསྡད་ཀྱི་ཡོད། ད་འདི་ངས་འདིའི་འབྲུ་དོན་གཙོ་བོ་ཅིག་ངས་ཟུར་དུ་བཏོན་ཡོད་པ་དེ་ངས་དེ་ཚང་མས་ཀྱི་ཆེད་དུ་སྒྲོག་སྦྱང་ཞུ་ཆོག་པ་ཅིག་རེད་བ། དེའི་སྦུག་ལ་སྐྱབས་མགོན་རིན་པོ་ཆེ་གིས་ད་ག་རེ་གསུངས་ཡོད་རེད་ཟེར་ན། དེ་རེད། གོང་མར་རང་ཉིད་ཀྱི་རང་དབང་གིས་སམ། ཐ་མར་ཡང་ལས་དང་བསོད་ནམས་སྨོན་ལམ་གྱི་དབང་གིས་སྐྱེ་བ་བླང་དགོས་པ་ཞིག་ཡིན་སྟབས། དེ་གང་དུ་ཇི་ལྟར་སྐྱེ་བ་དང་ཐབས་ཚུལ་ཇི་ལྟ་བུའི་ངོས་འཛིན་བྱས་པ་བཅས་ནི། ཡང་སྲིད་སྐྱེ་བ་འཛིན་མཁན་གྱི་གང་ཟག་ཉིད་ལ་ཐུན་མིན་དུ་དབང་བ་ཞིག་ལས། གཞན་སུས་ཀྱང་བཙན་དབང་དང་གནོན་ཤུགས། རང་འདོད་ལྟར་གང་བྱུང་བྱེད་ས་མེད་པ་ནི་བདེན་པའི་གནས་ཚུལ་ཡིན། གལ་ཏེ་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་དགོས་པ་དང་སྐུ་ཕྲེང་15པའི་ཡང་སྲིད་ངོས་འཛིན་བྱ་དགོས་ཀྱི་དུས་སྐབས་ཤིག་ཤར་ཚེ། དེའི་བྱེད་སྒོ་འགན་འཁུར་གཙོ་བོ་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩའི་དབང་ལྡན་འགན་འཛིན་རྣམས་ལ་ཡོད་པ་དང་། ཁོང་ཚོས་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ། རྒྱལ་དབང་སྐུ་ཕྲེང་ན་རིམ་དང་། ལུས་དང་གྲིབ་བཞིན་འགྲོགས་པའི་དམ་ལྡན་ཆོས་སྲུང་ཁག་ལ་སྐབས་བསྟུན་ལམ་སྟོན་ཞུས་ཏེ། ཡང་སྤྲུལ་རྩད་གཅོད་ངོས་འཛིན་གྱི་སྔ་སྲོལ་བཞིན་བྱེད་དགོས་པ་དང་། ངོས་ནས་ཀྱང་བྱེད་ཕྱོགས་དེ་དག་ལམ་སྟོན་གསལ་འཁོད་ཀྱིས་ཡིད་འཇོག་བྱ་རྒྱུ་ཡིན། དེ་ལྟར་ཚུལ་མཐུན་རྩད་གཅོད་ངོས་འཛིན་བྱུང་བའི་ཡང་སྤྲུལ་ཞིག་ལས། གཞན་དུ་སྲིད་དོན་གྱི་དགོས་མཁོ་ལ་བརྟེན་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆབ་སྲིད་དབང་འཛིན་པ་ཚུན། སྲིད་དབང་འཛིན་པ་སུ་ཞིག་གིས་ཡང་ཡང་སྤྲུལ་འདེམས་སྒྲུག་བྱས་པ་བྱུང་ཚེ། དེ་ལ་སུས་ཀྱང་རྒྱལ་བའི་ཡང་སྤྲུལ་དུ་ངོས་འཛིན་དང་དད་མོས་བྱེད་མི་དགོས་པ་བཅས་དགོངས་འཇགས་ཞུ། དེ་འདྲ་ཅིག་གསལ་བསྒྲགས་འདུག་སེ་གསལ་པོ་ཞུ་ཡ་རེད། དེ་ཡིན་དུས་ཙམ་པ། ད་ལྟ་ང་ཚོས་ཀྱི་ཁོང་གིས་འདི་གསུང་རྒྱུ་འདི་ལ་ང་ཚོ་ཚང་མས་ཀྱི་རྩ་འཛིན་བྱེད་དགོས་རེད་བསམ་འདུག་རྒྱལ་སྤྱིའི་ཐོག་ནས་ཡིན་པ་ཅིག་འདི་ལ་རྩ་འཛིན་བྱེད་དགོས་ཀྱི་རེད། འདི་གང་ཡིན་ཟེར་ན། རྒྱལ་བ་རིན་པོ་ཆེ་ཁོ་རང་གིས་རྦད་དེ་ཡང་སྲིད་སྐོར་སྐད་ཆ་བཤད་ཀྱི་ཡོད་རེད། འདི་རྒྱ་མིས་ཀྱི་རྦད་དཔོན་པོ་དེ་འདྲ་ཞིག་གིས་ཡང་སྲིད་སྐོར་བཤད་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་རྒྱ་ནག་གི་སྲིད་གཞུང་དང་འདི་སྐོར་ཡིན་པ་ཅིག་ལོ་རྒྱུས་ཐོག་ནས་འབྲེལ་བ་ཆགས་ཡ་ཡོད་མ་རེད། གང་ཅིའི་ཐོག་ནས་འབྲེལ་བ་ཆགས་ཀྱི་ཡོད་མ་རེད། འདི་ཁོ་ཚོས་ག་རེ་ཞིག་ཅིག་ཐོབ་དབང་དང་འགན་འཛིན་འགན་ཡོད་ལབ་པའི་ཚང་མ་ཧམ་བཤད་རང་ཆགས་བསྡད་ཀྱི་ཡོད་རེད། འདི་ཚང་མས་ཀྱི་ཡག་པོ་ཅིག་མཁྱེན་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཡང་། ལགས་སོ། ལགས་སོ། སྐུ་ངོ་ལགས་ཐུགས་རྗེ་གནང་། ད་ད་ལྟ་གོང་དུ་བཅར་འདྲི་ཞུ་ས་དེ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲིལ་བསྒྲགས་དྲུང་ཆེ་ཨཱརྱ་ཚེ་དབང་རྒྱལ་པོ་ལགས་འདུག་སེ་ཆགས་བསྡད་ཡོད། སྐུ་ངོ་ལགས་ང་ཚོའི་ལས་རིམ་འདིའི་ཐོག་ལ་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ་ཡ་ཡིན། སྐུ་ངོ་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།